ད་ནི་དེ་རིང་གི་བརྗོད་བྱ་གཉིས་པ་དེ་འགོ་རྩོམ་རྒྱུ་ཡིན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱི་ཟླ་12པའི་ཚེས་18ཀྱི་ཉིན་བཅོས་བསྒྱུར་སྒོ་འབྱེད་བྱས་ནས་ལོ་40ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་བྱས་ནས། ཞི་ཅིན་ཕིང་གིས་གཏམ་བཤད་རིང་པོ་ཞིག་བྱས་པ་དེ་གི་ཤུགས་སུ་བསྟན་པའི་ནང་དོན་ཁག་དང་། དེ་བཞིན་དུ་འདས་པའི་ལོ་ངོ་40གི་རིང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ག་འདྲ་ཞིག་བྱས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་རྒྱ་ནག་ཉམས་ཞིབ་པ་དང་རྩོམ་པ་པོ་སངས་རྒྱས་སྐྱབས་ལགས་གདན་འདྲེན་ཞུས་ཡོད། སངས་རྒྱས་སྐྱབས་ལགས་ནི་སི་པེན་ནས་སི་ཀའེ་ཕི་བརྒྱུད་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། སངས་རྒྱས་སྐྱབས་ལགས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ལགས་སོ། སངས་རྒྱས་སྐྱབས་ལགས། ད་དང་པོ་འདི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་མིག་དམར་གྱི་ཉིན་མོ་དེ་ལ་གཏམ་བཤད་རིང་པོ་ཞིག་གནང་ཡ་དེ་གི་ཅིག་ནང་དོན་གྱི་ཆ་ནས་བཤད་ན། ད་ལྟ་མ་འོངས་པ་ན་ཅིག་རྒྱ་ནག་གི་བཅོས་བསྒྱུར་སྒོ་འབྱེད་འདི་ཅིག་ཤུགས་ཆེ་རུ་གཏོང་ཡ་གི་རྣམ་པ་དེ་འདྲ་ཞིག་བསྟན་ཡོད་ན་མེད་ན། རེད་ལ། ད་ཞི་ཅིན་ཕིང་གི་ད་རེས་ཀྱི་གཏམ་བཤད་ནང་ལོགས་ནས་སྤྱིར་བཏང་རིང་པོ་ཅིག་བྱས། ཨ་ནི་ད་རིང་པོ་དེའི་བརྗོད་བྱ་སྒང་ནས་བཤད་ན་དོན་ཚན་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་གཅིག་དེ་ད་འདས་པའི་ལོ་40ལ་སྤྱི་དོན་འདྲ་བོ་བྱས། གཉིས་པ་ལ་ཁ་ནས་ད་ཅིག་མ་འོངས་པ་གི་འཆར་གཞི་འདྲ་བོ། མ་འོངས་པ་གི་མདུན་ལམ་གི་སྐོར་རེད། དེ་འདི་ག་ལ་དེའི་ནང་ལོགས་ནས་ཅིག་ཚིག་བརྗོད་ཀྱི་ངོས་ནས་ཚིག་གི་ངོས་ནས་ཅིག་དཔལ་འབྱོར་དེ་གཙོ་བོ་ཡིན་པ་དང་། ད་ཅིག་བཅོས་བསྒྱུར་སྒོ་འབྱེད་ཤུགས་ཆེ་རུ་གཏོང་གི་ཡིན་ཟེར་ཚིག་ཟུར་ཙམ་ཐོན་ཡོད་གི། ཡིན་ན་ར་ད་བཤད་རྒྱུ་སྤེལ་མཁན་མང་པོ་ཅིག་གིས་ད་མུ་མཐུད་དུ་ཅིག་བཅོས་བསྒྱུར་སྒོ་འབྱེད་རྒྱ་ཆེ་རུ་འགྲོ་ཡ་དང་གཏིང་ཟབ་རུ་འགྲོ་ཡ་དཀའ་ལས་ཁག་པོ་རེད། དེ་ལ་སྤྱི་ཚོགས་ཀྱི་ད་དམར་ཤོག་གི་སྒྲིག་གཞི་དང་ལ་སོགས་པའི་གི་ཅིག་མང་ཟིག་གི་འགག་རྐྱེན་ཟིག་ཡོད་ནོ་རྐྱེན་གི་ད་ཤུགས་ཆེ་རུ་གཏོང་ཡ་ཁག་པོ་རེད་ཟེར་དེ་འདྲ་བཤད་རྒྱུ་མང་པོ་ཅིག་གོ་གོ་གི། ཕལ་ཆེར་དེ་ད་ལྟ་གི་རྒྱ་ནག་གི་གནས་སྟངས་ལ་གི་ནས་དེ་འདྲ་འདྲ་བོ་ཅིག་ཆགས་ཡོད་ཡ་རེད་ལ། རེད། ད་དེ་ནང་གི་ཡང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ན་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ། ཅིག་བཅོས་བསྒྱུར་བྱེད་མི་རུང་བ། ད་དཔེར་ན་ཅིག་གཏན་དུ་བཅོས་བསྒྱུར་བྱེད་མི་རུང་བ་དང་། བཅོས་བསྒྱུར་བྱེད་མི་ཐུབ་པ་དེ་ཚོ་བཅོས་བསྒྱུར་བྱེད་ཀྱི་མིན་ལབ་ཡ་ཚིག་དེ་ལ་ཅིག་འཛིན་གྱི་འདུག་ཚིག་དེ་གིས་ག་རེ་བསྟན་གྱི་ཡོད་ན། རེད་ལ། ད་དེ་ལ་བཤད་རྒྱུ་སྤེལ་མཁན་ཚང་མ་གི་ཕྱོགས་འདྲ་མི་འདྲ་ནས་ལྟ་གི་འདུག་ད་དེ་ཡིན་དུས་སྒང་ལ་ད་དེ་གི་དོན་དག་རྡོག་རྡོག་དེ་བཅོས་བསྒྱུར་བྱེད་གི་གཏན་ནས་བྱེད་གི་མིན་ཟེར་ཡ་དང་། བྱེད་མི་ཆོག་ཡ་ཅིག་ཡོད་ཡ་དེ་ད་འཛིན་ས་གཙོ་བོ་དེ་རྒྱ་ནག་དམར་ཤོག་གི་སྲིད་དབང་བཟུང་བསྡད་ནོ་གི་གོ་གནས་དེ་དང་དམར་ཤོག་གི་དབང་ཆ་དེ་ལ་བཅོས་བསྒྱུར་གཏོང་གི་མིན་ཟེར་ཡ་དེ་ད་ཚང་མ་གི་ཅིག་གཅིག་མཐུན་གི་ངོས་འཛིན་འདྲ་བོ་བྱེད་གི་འདུག་ད་དེའི་ནང་ལོགས་ནས་མར་དབྱེ་ཞིབ་འདྲ་བོ་བྱས་ཡོང་ན། ད་གཞན་དག་དོན་ཚན་མང་པོ་ཞིག་འདུག་དཔེར་ན་ད་གྲངས་ཉུང་མི་རིགས་བོད་པ་གཙོས་བྱས་ཤིན་ཅང་ལ་སོགས་པ་དྲག་པོའི་དྲག་གནོན་བྱེད་ཡག་གི་སྲིད་ཇུས་འཛིན་ཡ། ད་ལྟ་སྲིད་ཇུས་འཛིན་བཞིན་པ་གི་འདི་ལ་འགྱུར་བ་གཏོང་གི་མ་རེད་ཟེར་ཡ། དེ་ནང་བཞིན་ད་ཧོང་ཀོང་དང་ཐའེ་ཝན་ལ་སོགས་པ་ད་ལྟ་རྒྱ་ནག་གི་སྲིད་ཇུས་སྤེལ་བཞིན་པ་འདི་ཚོ་འགྱུར་བ་གཏོང་གི་མིན་ཡ་ལ་ངོས་འཛིན་བྱེད་ཀྱི་འདུག་དེ་འདྲའི་སྒང་ལ་དེ་ཡང་དེ་འདྲ་འགྱུར་བ་གཏོང་མ་ཐུབ་ཡ་དེ་ཐུག་ས་དེ་ཡང་རྒྱ་ནག་གཞུང་གི་གལ་ཏེ་དེ་ལ་འགྱུར་བ་བཏང་ཡ་ཡིན་ན། དེ་ཚོ་ལ་གུ་ཡངས་པའི་སྲིད་ཇུས་སྤེལ་ཡ་ཡིན་ན། དམར་ཤོག་གི་དབང་ཆ་ཟིན་པ་ལ་དཀའ་ངལ་འཕྲད་ཡོང་ཡ་དང་། ཨ་ནི་དམར་ཤོག་གི་གོ་གནས་ལ་ཅིག་ཉེན་ཁ་འཕྲད་ཡ་དེ་འདྲ་གི་རྒྱུ་རྐྱེན་མང་པོ་ཞིག་གི་ཕྱོགས་ནས་ཨ་ནི་ད་འགྱུར་བ་གཏན་ནས་གཏོང་གི་མིན་ཟེར་ཡ། བཅོས་བསྒྱུར་རྩ་བ་ནས་གཏོང་གི་མིན་ཟེར་ཡ་གི་དེ་ལ་ངོས་འཛིན་བྱེད་ཀྱི་འདུག་ལགས། ལགས་སོ། ད་ད་རུང་ཉམས་ཞིབ་པ་ཁ་ཅིག་གིས་ད་ཁྱེད་བརྗོད་པ་ལྟར་ར་རེད། ད་ཏང་ལབ་ཡ་དེ་ད་དུས་ཚོད་གཅིག་དང་སྐར་མ་3་ཙམ་1་དང་ཕྱེད་ཀ་གི་རིང་ལ་ཅིག་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ན་ཐེངས་128སླེབས་འདུག་ནས་བརྗོད་ཀྱི་འདུག་ད་དེ་འདྲ་ཡིན་ཙང་ཅིག་ཁོ་རང་གི་གཏམ་བཤད་ཀྱི་ཚང་མ་ལ་བརྟེན་ནས་ཡོང་ན་ཅིག་ད་དམིགས་བསལ་གྱི་བོད་དོན་གྱི་སྒང་ནས་སྲིད་བྱུས་ལ་འགྱུར་བ་མེད་པ་དེ་བསྟན་སོང་། ཡིན་ན་ཡང་ཅིག་ད་ལྟ་རྒྱལ་སྤྱིའི་སྟེང་ན་ཨ་རི་དང་རྒྱ་ནག་གི་ཚོང་གི་རྩོད་པ་ཞིག་ཡོད་ཙང་འདི་ཅིག་འགྲིག་འཇགས་ཡོང་ཡ་གི་ཐབས་ལམ་དེ་འདྲ་ར་བསྟན་མེད་ས་རེད་བ། དེ་འདྲ་གི་ཚིག་ཐོན་མི་འདུག་ད་ཡིན་ན་ད་ལྟ་ཅིག་གོང་ནས་ཞུས་ཡ་ང་ཚོས་ཅིག་དུས་ཚོད་གླེང་མོལ་བྱས་སོང་བ། ད་ལྟ་གཏན་ནས་འགྱུར་བ་གཏོང་གི་མིན་ཡ་དང་། ཨ་ནི་འགྱུར་བ་གཏོང་ཆོག་ཡ་དང་འགྱུར་བ་གཏོང་གི་ཡིན་ཟེར་ཡ། ད་དེ་ལ་དེའི་ནང་ལོགས་ནས་ད་གོ་བ་ལེན་སྟངས་ལ་གི་ནས་ཨ་ནི་ཨ་མི་རི་ཀ་གི་ཚོང་གི་འདིའི་དཀའ་ངལ་དེ་ལ་བརྡ་ལན་སྤྲད་ཀྱི་ཡོད་རེད་ཟེར་དེ་ངོས་འཛིན་བྱེད་ཀྱི་འདུག་དེ་ཅི་ཟེར་ན། ད་དེའི་ནང་ལོགས་ནས་ཨ་མི་རི་ཀ་གི་ཆ་རྐྱེན་འདོན་རྒྱུའི་ནང་ལོགས་ནས་ཨ་ནི་ཁ་ཤས་ཅིག་ད་ང་ཚོས་བཅོས་བསྒྱུར་གཏོང་ཆོག་ཡ་དང་གཏོང་དགོས་ཡ་དེ་འདྲ་རེད། ད་སྐོར་ཅིག་ང་ཚོས་རྩ་བ་ནས་བཅོས་བསྒྱུར་གཏོང་མ་ཐུབ་ཡ་དང་བཅོས་བསྒྱུར་གཏོང་མི་ཆོག་ཡ་རེད་ཟེར་ཡ། ད་དེའི་ནང་ལོགས་ནས་ང་ཚོས་ཉམས་ཞིབ་བྱེད་དུས་སྒང་ལ། ད་དཔེར་ན་ཨ་མི་རི་ཀ་གིས་ད་ལྟ་རྒྱ་ནག་གི་ཚོང་གི་འགྱུར་བ་གཅིག་པུ་མིན་པར་ཨ་ནི་ཅིག་སྲིད་ཇུས་མང་པོ་ཞིག་ལ་བཅོས་བསྒྱུར་གཏོང་དགོས་ཡ་གི་ཆ་རྐྱེན་བཏོན་ཡོང་དུས་སྒང་ལ། སྲིད་ཇུས་དེ་ཚོ་བཅོས་བསྒྱུར་གཏོང་དགོས་ཡ་དེ་ཚོ་གལ་ཏེ་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་ཡ་དང་རྒྱ་ནག་དམར་ཤོག་གིས་ཨ་ནི་ད་ལྟ་གི་ཅིག་དམ་དྲག་བྱེད་བཞིན་པའི་ད་ཅིག་སྨྲ་བརྗོད་རང་དབང་འགྲོ་བ་མིའི་ཐོབ་ཐང་འདི་ཚོ་ལ་ཅིག་ཕོག་ཐུག་འདྲ་བོ་སོང་བ་ཡིན་ན། ད་ཁོ་ཚོས་རྩ་བ་ནས་འགྱུར་བ་གཏང་གི་མིན་ཟེར་ཡ་གི་བརྡ་ལན་ཅིག་སྤྲད་ཡོད་རེད་ཟེར་ཉམས་ཞིབ་པ་མང་པོ་ཅིག་གིས་དེའི་ཕྱོགས་ངོས་འཛིན་བྱེད་ཀྱི་འདུག་ལགས། ལགས་སོ། སངས་སྐྱབས་ལགས། ད་ང་ཚོ་དུས་ཚོད་ཀྱི་དབང་གིས་མདོར་བསྡུས་ཅིག་གསུང་རོགས་གནང་། དྲི་བ་མཐའ་མ་དེ་ཡིན། རྒྱ་ནག་གི་གཞུང་གིས་ད་ཐེངས་ཅིག་ལོ་40་ཐམ་པ་རིང་ང་ད་བཅོས་བསྒྱུར་བྱས་པ་གི་འདི་འདྲ་གི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་དགོས་ཡ་དམིགས་ཡུལ་དེ་ག་རེ་མཐོང་སོང་། རེད་ལ། ད་དེ་དམིགས་ཡུལ་འདྲ་བོ་གཉིས་ངོས་འཛིན་བྱས་ན་ཆོག་གི་འདུག་གཅིག་དེ་ད་རྒྱ་ནག་དམར་ཤོག་གི་ད་བར་དུ་ད་རྒྱ་ནག་དབང་སྒྱུར་བྱས་ནས་ཨ་ནི་གྲུབ་འབྲས་ཐོན་སོང་། དེ་ཡིན་པའི་ཆ་ནས་ཨ་ནི་ད་ཅིག་རྒྱ་ནག་དམར་ཤོག་གི་དབང་སྒྱུར་བྱེད་ཡ་འདི་ཁྲིམས་མཐུན་ཡིན་ཡ་དང་གྲུབ་འབྲས་ཐོན་ཡ། ད་དེ་དྲིལ་བསྒྲགས་བྱེད་དགོས་ཡ་དེ་གཙོ་བོ་རྒྱ་ནག་ནང་ལོགས་ཀྱི་རྒྱ་ནག་མི་མང་ལ་དྲིལ་བསྒྲགས་བྱེད་ཡ་དེ་རེད། ཕྱོགས་གཉིས་པ་ལ་ཁ་ནས་དོན་ཚན་གཉིས་པ་ལ་ཁ་ནས་ད་རྒྱལ་སྤྱིའི་སྟེང་ལ་ཅིག་དམར་ཤོག་གི་སྲིད་དབང་འདི་གི་རྒྱ་ནག་ཞེ་པོ་ཡར་རྒྱས་བཏང་ཡ་དང་འདི་ལ་ཅིག་དབང་ཆ་ཟེར་ན་འདྲ་སྟོབས་ཤུགས་དེ་ཤུགས་ཆེན་པོ་ཡིན་ཡ་དང་། དེའི་ཕྱོགས་ནས་དཔེར་ན་ལྷག་པར་དུ་དམག་དོན་དང་དེའི་ཕྱོགས་ནས་ཨ་ནི་ཅིག་ཕྱི་ལོགས་པ་ག་རེ་ཟེར་དགོས་ནི་རེད། སྟོབས་ཤུགས་མངོན་ཡ་དང་དེ་འདྲ་གི་རྣམ་པ་དོན་ཚན་གཉིས་ཀྱི་ལ་ཁ་ནས་ཨ་ནི་ད་རེས་ཀྱི་འདི་འདྲ་ཚོགས་གཅིག་ད་དེ་རེད། སྤྱིར་བཏང་རྒྱ་ནག་དམར་ཤོག་གི་ལོ་10་འཁོར་ཡ་དང་། ལོ་20་འཁོར་ཡ་ལོ་བཅུ་ཚན་གྱི་རྗེས་ནས་ཨ་ནི་འདི་འདྲ་གི་ད་ཅིག་དུས་སྟོན་འདྲ་བོ་ཚོགས་ནས་ཨ་ནི་ད་ཅིག་གཙོ་བོ་དེ་དམར་ཤོག་གི་དབང་སྒྱུར་དེ་ཁྲིམས་མཐུན་ཡིན་ཡ་དང་ད་ཁྲིམས་མཐུན་ཡིན་ཡ་དེ་མཚོན་ཡ་དེ་དམར་ཤོག་གི་ད་བར་དུ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་སྒང་ལ་བསྡད་ཡོད་ཙང་ད་དཔེ་དེ་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཧང་སང་ཡ་ཡིན་ཡ་དང་དེའི་གི་རྒྱ་ནག་གི་དམར་ཤོག་གི་དབང་སྒྱུར་དེ་ཁྲིམས་མཐུན་ཡིན་ཡ་དང་དེའི་གཙོ་བོ་མར་འགྲེལ་བཤད་རྒྱག་ཡ་དང་། དེའི་སྒང་ལ་ད་ལྟ་ད་རྒྱ་ནག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་རེད། རྒྱལ་སྤྱི་སྟེང་གི་དཀའ་ངལ་རྒྱལ་ནང་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་སྒང་ལ་འདི་འདྲ་གི་དུས་སྟོན་ཅིག་ཚོགས་ནས་དེའི་སྒང་ནས་ཅིག་མ་འོངས་པ་གི་ལམ་ཀ་དང་མ་འོངས་པ་གི་ཅིག་ལམ་ཀ་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་ཡིན་ཡ། ད་གཙོ་བོ་དེ་རྒྱ་ནག་མི་མང་དེ་ཚོ་སེམས་བདེ་རུ་འཇུག་ཡ་དང་ཅིག་ཟིང་ཆ་དང་རྙོག་དྲ་མ་ཡོང་ཡ། དེའི་དམིགས་ཡུལ་གཙོ་བོ་བཟུང་ཡོད་གི་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སི་པན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་ད་སངས་རྒྱས་སྐྱབས་ཡིན། སྐྱབས་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་ཆེ། ད་ནི་རྒྱ་ནག་གི་བཅོས་བསྒྱུར་སྒོ་འབྱེད་ལོ་40་གི་རིང་འགྲོ་བ་མིའི་ཐོབ་ཐང་གཙིགས་སུ་བཟུང་བར་བྱེད་པའི་སྙན་ཐོ་རྒྱབ་ཤ་དཀར་པོ་ཅན་ཞིག་ཡང་ཟླ་བ་འདི་གི་ཚེས་12་ཀྱི་ཉིན་འགྲེམས་སྤེལ་བྱས་པ་དང་དེ་གི་ནང་དོན་ཁག་ལ་དཔྱད་ཞིབ་བྱ་རྒྱུ་ཡིན། ང་རང་ཚོ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དེ་རིང་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། ཚུལ་ཁྲིམས་རྒྱ་མཚོ་ལགས་དེ་རིང་འདི་འཕྲིན་གཏོང་ཁང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཕན་ཐོགས་ཆེ་ལ་ཐུགས་རྗེ་གནང་། ལགས་སོ། ཚུལ་ཁྲིམས་ལགས་འདི་བདུན་ཕྲག་སྔོན་མ་རྣམས་ལ་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཅིག་རྒྱབ་ཤ་དཀར་པོ་གི་སྙན་ཐོ་དེ་འདྲ་ཞིག་བཀོད་ནས་ད་འདས་པའི་ལོ་40་ཐམ་པ་རིང་ང་བཅོས་བསྒྱུར་སྒོ་འབྱེད་བྱས་པའི་རིང་དུ་ཅིག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་ཞེ་པོ་ཅིག་གོང་འཕེལ་ལ་བྱེད་བཞིན་པ་གི་དེ་འདྲ་གནས་ཚུལ་ཅིག་བཀོད་ཡོད་རེད། སྙན་ཐོ་དེ་ལ་ཅིག་སྤྱི་ནས་བཤད་ན་ད་ཚུལ་ཁྲིམས་ལགས་བསམ་ཚུལ་ག་འདྲ་ཞིག་བྱུང་སོང་། ད་ད་ག་རང་རེད། ད་ཉེ་ཆར་ཟླ་བ་12་པའི་ཚེས་པ་12་ཉིན་ཀ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཏོན་བཞག་པའི་རྒྱབ་ཤ་དཀར་པོའི་དེབ་དེའི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྤྱི་ཡོངས་ཀྱི་ཆ་ནས་ཡར་རྒྱས་ཞེ་པོ་ཞིག་བཏང་པའི་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ནའི་ལས་ད་འཛམ་གླིང་ནང་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཤིག་མིང་དྲངས་པ་ཡིན་ན་ཨ་རིའི་གྲོས་ཚོགས་ལྟ་བུ་རེད། ཡུ་རོབ་གྲོས་ཚོགས་ལྟ་བུ་རེད། ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚན་པ་རེད། དེ་གའི་སྙན་ཐོའི་ནང་ལ་བལྟས་པ་ཡིན་པ་ཡིན་ན་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་འདི་ད་འཛམ་བུ་གླིང་ནང་ནས་ཆེས་སྐྱོ་ཤོས་ཅིག་ལ་ཡ་ངོས་འཛིན་བྱས་བསྡད་པའི་དེའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད། ད་འདས་པའི་ལོ་40འི་ནང་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་89འི་ལོ་ལ་ཡ་ང་ཚོ་དྲུག་བཞིའི་དོན་རྐྱེན་བྱུང་རྗེས་སློབ་ཕྲུག་དེ་གས་ལ་ཡ་དམ་དྲག་དང་དྲག་གནོན་ཤུགས་ཆེན་པོ་བྱས་ཡོད་རེད། དེ་ནས་མར་སླེབས་ད་99འི་ནང་ལ་ཡ་ཧྥ་ལུན་ཀུང་གི་ཆོས་ཞུགས་དེ་གས་ལ་ཡ་དམ་དྲག་དང་དྲག་གནོན་ཤུགས་ཆེན་པོ་དེ་འདྲ་ཞིག་བྱས་ཡོད་རེད། དེ་གས་ལ་བལྟས་པ་ད་ཐོབ་ཐང་སྤྲད་ཡོད་ལབ་ཡིན་ནའི་ཐོབ་ཐང་དེ་གས་རྡོག་རོལ་བཏང་བཞག་པ་དེ་འདྲ་ཞིག་ཆགས་བསྡད་ཤག་རེད། ད་ད་རུང་གསར་འགྱུར་བརྒྱུད་ལམ་ཁག་ན་ཅིག་ཞེ་པོ་ཅིག་དོ་སྣང་བྱེད་ཀྱི་ཡོད་ཡ་དེ་ད་སྙན་ཐོ་འདི་གི་ནང་ན་ཅིག་འཚོ་གནས་ཀྱི་ཐོབ་ཐང་ལབ་ཡ་ཅིག་མི་འདུག་བས། དེ་དང་ཅིག་ཡར་རྒྱས་གོང་འཕེལ་ལ་གཏོང་ཡ་ཐོབ་ཐང་ལབ་ཡ་ཅིག་འདུག་རེད། དེ་ག་རེ་ཡིན་ན། དེའི་ནང་ལ་ཡ་ཡར་རྒྱས་དང་ད་འཚོ་གནས་ཀྱི་ཐོབ་ཐང་ལབ་བྱས་མང་པོ་ཞིག་བཤད་ཤག་འདི་བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་འདུག་ང་རའི་ངོས་ནས་ག་ད་བསམ་བློ་བཏང་ད་ག་རེ་བྱས་འདུག་བསམ་པ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་ཞེ་པོ་ཕྱིན་ཡོད་ཙང་དཔལ་འབྱོར་གྱི་ཡར་རྒྱས་ཕྱིན་པའི་དབང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་རྒྱུ་དེ་གཡོལ་ཐབས་བྱེད་ཡག་གི་དེ་འདྲས་ཅིག་འདི་ནང་ལ་ཡ་འགྲེལ་བཤད་རྒྱབ་བཞག་རྒྱུ་ཅིག་རེད་ཤག་བསམ་གྱི་འདུག་ལགས་སོ། ད་སྙན་ཐོ་འདིའི་ནང་གི་དམིགས་བསལ་གྱི་ཚན་པ་ཆེན་པོ་ཞིག་ད་ལྟ་ཅིག་གྲངས་ཉུང་མི་རིགས་དང་ད་དམིགས་བསལ་གྱི་ཚོགས་སྡེ་ཁག་ལབ་ཡ་དེ་རེད། ད་དེ་གི་ནང་ན་ཡང་དམིགས་བསལ་གྱི་ཅིག་བོད་པ་དང་ད་ཤིན་ཅང་ཡུ་གུར་དང་སོག་པོ་ལ་སོགས་པ་གྲངས་ཉུང་མི་རིགས་མང་པོ་ཅིག་བཤད་ཀྱི་ཡོད་ཙང་ད་དེ་གི་ནང་གི་གཙོ་བོ་དེ་ཅིག་ད་འདས་པའི་ལོ་40་ཐམ་པ་གི་རིང་ལ་གྲངས་ཉུང་མི་རིགས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་དེ་ཚོ་རྒྱ་ནག་གཞུང་གིས་ད་བརྩི་འཇོག་ག་ཚོད་ཅིག་བྱས་ཡོད་པ་དང་ཡར་རྒྱས་ག་ཚོད་བྱུང་བ་དེ་ཚོ་ན་ག་རེ་བརྗོད་ཀྱི་འདུག་རེད། ད་སྙན་ཐོ་འདིའི་ནང་བལྟས་པ་ཡིན་པ་ཡིན་ན་ད་བོད་པའི་སྐོར་མང་ཤོས་གླེང་ས་དེ་ད་ལྟའི་འདི་ནང་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཚོགས་སྡེ་ཁག་གི་འདི་ནང་ལ་ཡང་ཆགས་བསྡད་འདུག་ཨ་ནི་བོད་འདྲ་པོ་ལ་ཡང་ཆ་བཞག་པ་ཡིན་ན་ད་ང་རང་ཚོའི་སོ་སོའི་ངང་ལ་སྐད་ཆ་བཤད་པ་ཡིན་ན་སྐད་ཡིག་བེད་སྤྱོད་བྱེད་ཡག་གི་ཐོབ་ཐང་ནི་ཡོད་མ་རེད། རེད། ཨ་ནི་རྒྱུ་མཚན་མེད་པའི་བཙན་བཟུང་བྱེད་ཀྱི་ཡོད་རེད། བཀག་ཉར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་ལུགས་རང་དབང་ལ་ཆ་བཞག་པ་ཡིན་ནའི་ལས་ད་ང་ཚོའི་ བླ་རུང་སྒར་དང་ཡ་ཆེན་སྒར་སོགས་པའི་གཏོར་བཤིག་བཏང་རྒྱུ་དེ་གས་བྱུང་ཡོད་རེད། དེ་མ་ཟད་ད་སྨྲ་བརྗོད་རང་དབང་སྒང་ནས་བཤད་པ་ཡིན་པ་ཡིན་ན། རྩོམ་པ་པོ་མང་པོ་ཞིག་བོད་ཀྱི་ཐོབ་ཐང་སྒང་ལ་ཡ་རྩོམ་བྲིས་པའི་སྐབས་ལ་ཡ་ཁྲིམས་ཐག་བཅད་བཞག་བྱས་ཨ་ནི་ད་ཆབ་སྲིད་ཀྱི་ནག་ཉེས་གཡོག་བྱས། རེད། ཁྲིམས་ཐག་བཅད་བཞག་པ་དེ་འདྲ་མང་པོ་བྱུང་བཞིན་ཡོད་རེད། ད་འདི་གས་དེ་འདྲས་བྱུང་པའི་རྐྱེན་གྱིས་ད་རྦད་དེ་ཨ་ཆད་འུ་ཐུག་བྱས་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཞིག་བྱུང་ཡོང་པ་དེ་རྒྱུ་མཚན་ད་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་བྱེད་དུས་བོད་ནང་ལ་ཡ་རང་སྲིད་རང་སྐྱོང་གི་ཁྲིམས་ཀྱི་དེ་གས་ལག་བསྟར་བྱེད་ཀྱི་ཡོད་ལབ་བྱས་ཐོབ་ཐང་མང་པོ་ཞིག་སྤྲད་ཡོད་རེད་ལབ་པ་ཡིན་ནའི་ལས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ཏག་ཏག་ཞིག་བེད་སྤྱོད་བཏང་ཐུབ་ཡོད་མ་རེད། རེད། ད་རུང་དེ་ན་ཁྱེད་གོང་དུ་འགྲེལ་བཤད་གནང་གི་ཅིག་ཟུར་ཙམ་ཟིག་སླེབས་སོང་། ཅིག་རྒྱ་ནག་གི་གནས་ཚུལ་ཤེས་རྟོགས་ཡོང་ཡ་གི་ཅིག་ཐོབ་ཐང་དེ་ཞེ་པོ་ཅིག་ཤུགས་ཆེ་རུ་བཏང་ཡིན། ཡིན་ན་ར་བོད་ཀྱི་ནང་ན་དམ་དྲག་ཞེ་པོ་ཅིག་འདུག་བ། དེའི་སྐོར། དེ་རེད། ད་དེ་ནས་Bloomberg གི་གསར་ཁང་ད། རེད། རྒྱལ་སྤྱིའི་ནང་གི་གསར་ཁང་ཆེ་ཤོས་ཤིག་ར། རེད། དེའི་ནང་ལོགས་ལ་སྐད་ཆ་བཤད་པ་བྱས་པ་ཡིན་པ་ཡིན་ན་ད་རྒྱ་ནག་ནང་ལོགས་ཀྱི་དྲ་རྒྱའི་གི་འགོག་ཐབས་བྱེད་ཡ་དེ་ད་འཛམ་བུ་གླིང་ནང་ནས་ཤུགས་ཆེ་ཤོས་དེ་རེད་ཤག་ད་དཔེ་ཆ་བཞག་ན་ངོ་དེབ་འདྲ་བོ་རེད། Google འདྲ་བོ་རེད། YouTube འདྲ་བོ་ཡིན་པ་ཡིན་ན་རྒྱ་ནག་ནང་ནས་རྦད་དེ་དེའི་ནང་ལ་ཡ་འཛུལ་མ་ཐུབ་པ་ཆགས་བྱས། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡོད་པའི་གནས་ཚུལ་ག་རེ་ཕྱིན་པ་ཡིན་ནའི་ལས་བོད་ནང་ལ་ཡ་བོད་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་ནག་ནང་ལ་ཡ་སླེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་གནས་ཚུལ་ཤེས་རྟོགས་ཀྱི་ཐོབ་ཐང་ནི་སྤྲད་ཡོད་ག་ཚོད་བཤད་པ་ཡིན་ནའི་ལས་དེ་གས་ཏན་ཏན་ཏག་ཏག་ཞིག་ཆགས་ཡོད་མ་རེད། རེད། ད་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཅིག་དྲ་གནས་འདི་ཚོ་འདྲ་ཡིན་ན་ཡང་ད་རྒྱ་ནག་ནང་བཀག་ཡོད་ཡ་ཅིག་རེད། རང་རེད། རེད། ད་ད་རུང་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ཅིག་རྒྱ་ནག་གཞུང་གིས་ད་འདས་པའི་ལོ་40ཐམ་པ་རིང་ང་བརྩི་འཇོག་དང་ཅིག་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་ཞིག་ལབ་ཡོད་རེད། དེ་ནང་གི་དམིགས་བསལ་ཅིག་ལ་ཅིག་ཤུལ་བཞག་རིག་གནས། ད་ཤུལ་བཞག་རིག་གནས་སྲུང་སྐྱོབ་བྱེད་ཡ་གི་སྐོར་ཅིག་འདུག་བ། དེའི་སྐོར་ནས་ཡང་བསམ་ཚུལ་ག་རེ་འདུག་རེད། ད་ཆོས་ལུགས་དད་མོས་རང་དབང་སྒང་ནས་ད་རྡོག་རོལ་ཆེ་ཤོས་དེ་ཆོས་ལུགས་དད་མོས་རང་དབང་སྒང་ལ་བཏང་བཞག་ཡོད་རེད། ད་དམིགས་བསལ་གྱི་ད་ལྟ་གནའ་བོའི་ཤུལ་བཞག་དེ་གས་ལ་ཡ་ཤུལ་འཛིན་བྱས་འདི་སྲུང་སྐྱོབ་བྱེད་དགོས་ཟེར་ཡ་དེ་སྒང་ལ་ཡ་རྒྱ་ནག་གིས་ཕལ་ཆེར་ངས་འདི་སྒང་ལ་བལྟས་པ་ཡིན་ན་འཐུས་ཤོར་ཆེན་པོ་ཞིག་བཏང་བཞག་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་ཉེ་ཆར་ང་ཚོས་ཚང་མའི་མིག་མདུན་ལ་ཡ་མཐོང་བཞག་པ་དང་ཐོས་བཞག་པ་དེ་གཙུག་ལག་ཁང་གི་གནད་དོན་དེ་རེད། གཙུག་ལག་ཁང་གི་གནད་དོན་སྒང་ལ་ཆ་བཞག་པ་ཡིན་པ་ཡིན་ན་འདི་ས་གནས་ཀྱི་གནའ་བོའི་ཤུལ་བཞག་ཆགས་མ་ཚད་རྒྱལ་སྤྱིའི་རྒྱལ་ཁབ་རིམ་པའི་གི་ང་ཚོའི་གནའ་བོའི་ཤུལ་བཞག་ཆགས་པ་མ་ཚད་ད་ལྟ་ཡུ་ནེ་སི་ཀོ་གིས་ཁས་ལེན་བྱས་པའི་འཛམ་གླིང་སྒང་གི་ད་ང་ཚོའི་གནའ་བོའི་ཤུལ་བཞག་ཆགས་བསྡད་ཡོད་ར། རེད། ད་འདི་མེ་སྐྱོན་ཤོར་བའི་སྐབས་ལ་ཡ་མེ་སྐྱོན་ཤོར་དགོས་པའི་རྒྱུ་མཚན་ག་རེ་ཡིན་པ། མེ་སྐྱོན་ཤོར་ཡ་དེ་ག་འདྲས་ཞིག་ཤོར་ཡོད་མེད། ད་ལྟ་ཡིན་པའི་ནས་ལས་རྦད་དེ་གནས་ཚུལ་གསལ་པོ་ཞིག་ར་མ་འཕྲོད་པའི་གནས་སྟངས་འདི་འདྲས་ཆགས་བསྡད་འདུག་བ། འདི་འདྲས་ཡིན་དུས་དེ་གའི་སྒང་གི་ལས་ཀ་བྱེད་ཡ་སྒང་ཡ་རྒྱ་ནག་གིས་འཐུས་ཤོར་ཏན་ཏན་བཏང་ཤག་ལགས་སོ། ད་སྙན་ཐོ་འདི་དང་འབྲེལ་ནས་བཤད་ན་ཅིག་འདས་པའི་ལོ་ངོ་40ཐམ་པ་གི་རིང་ལ་ཅིག་བོད་ཀྱི་ནང་གི་གནས་སྟངས་སྤྱི་གི་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ན་གནས་སྟངས་དེ་ག་འདྲ་ཞིག་ལ་མཐོང་གི་ཡོད་ན། རེད། ད་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ད་ཡ་ང་བ་ཞིག་དང་ཐབས་སྐྱོ་བ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་80འི་ནང་གི་80འི་སྨད་ལ་ཡ་ཆ་བཞག་པ་ཡིན་ན་ལྷ་ས་ཕྱོགས་ལ་ཆ་བཞག་པ་ཡིན་ན་ཞི་བའི་སྒེར་ལངས་བྱས་རྗེས་རྒྱ་ནག་གཞུང་གིས་དྲག་གནོན་བྱས། ཨ་ནི་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། དེའི་རྗེས་ལ་ཡང་2008ལ་ཆ་བཞག་པ་ཡིན་ན་ས་གཞི་ཆེན་པོའི་ཞི་རྒོལ་བྱུང་བའི་སྐབས་ལ་ཡ་ད་བོད་ས་ཡོངས་རྫོགས་ལ་ཡ་བོད་མི་ག་པར་ཡོད་པ་ཡིན་ནའི་ལས་དམ་དྲག་དང་དྲག་གནོན་ཤུགས་ཆེན་པོ་བྱས་ཡོད་པ་དེ་ད་ང་རང་ཚོ་མཁྱེན་གསལ་ར། ད་ག་ནང་བཞིན་གྱི་ད་རང་ལུས་མེར་སྲེག་ད་ཐབས་ཟད་བྱས་འུ་ཐུག་བྱས་ད་རང་ལུས་མེར་སྲེག་གི་དོན་རྐྱེན་གཅིག་རྗེས་གཉིས་མཐུད་བྱས་བྱུང་དགོས་ཡ་དེ་རྒྱུ་མཚན་འདི་འདྲས་ཅིག་ཆགས་ཡོད་དུས་ད་བོད་ཀྱི་ནང་གི་གནས་སྟངས་འདི་ཧ་ལས་པའི་ཐབས་སྐྱོ་བོ་ཞིག་དང་ཡ་ང་བ་ཞིག་ཆགས་བསྡད་ཤག་ད་དུས་ཚོད་འདི་འདྲས་ཅིག་ལ་ཡ་སླེབས་ཡིན་དུས་ཨ་ནི་རྒྱ་ནག་གཞུང་ཡིན་པ་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་གིས་བཏོན་བཞག་པའི་ཨ་ནི་དབུ་མའི་ལམ་ལ་ཡ་ཡ་ལན་སློག་ཡག་གི་དུས་ཚོད་ཅིག་ད་ཕྱི་དྲགས་མེད་ནའི་ལས་སྔ་དྲགས་མི་འདུག་བསམ་ཡག་ཅིག་ཆགས་བསྡད་ཤག་རེད། ལགས་སོ། ད་ང་ཚོ་དུས་ཚོད་འདྲ་མང་པོ་ཞིག་ལྷག་གི་མི་འདུག་ར། ད་སྙན་ཐོ་འདི་ནི་ད་བདུན་ཕྲག་སྔོན་མ་ནང་དུ་བཏོན་ཡ་ཞིག་རེད། ད་རྒྱ་ཡིག་གི་ནང་ན་ད་ཧ་ཅང་རིང་པོ་ཞིག་བཀོད་ཡོད་རེད། ཡང་དེ་བཞིན་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ར་ཞིག་ཡོང་གི་ཡོད་རེད། ད་སྙན་ཐོ་འདི་ལ་ཅིག་ད་ཕྱོགས་ཡོངས་ནས་བཤད་ན་ད་ཚེ་རིང་རྒྱ་མཚོ་ལགས་ཀྱི་ཅིག་བསམ་ཚུལ་ག་འདྲ་ཞིག་ཡོད་ན། རེད། སྙན་ཐོ་དེ་འདུག་བྱས་མར་ཀློག་པའི་སྐབས་ལ་ཡ་རྒྱབ་ཤ་དཀར་པོ་བྱས་ཡིན་པ་ཡིན་ན་ད་རྒྱལ་ཁབ་ཅིག་གི་ཁོའི་ལངས་ཕྱོགས་དང་དེ་གས་སྟོན་གྱི་ཡོད་ར། དམིགས་བསལ་གྱི་ད་ད་རིང་འདིའི་སྒང་འགྲོ་བ་མིའི་ཐོབ་ཐང་སྒང་རྒྱ་ནག་སྤྱི་ཡོངས་ཀྱི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་སྙན་ཐོ་བཏོན་བཞག་པ་དེ་འདྲས་ཆགས་བསྡད་འདུག་དེའི་ནང་ལ་ཡ་ད་དོན་ཚན་བརྒྱད་དེའི་ནང་ལ་ཡ་འགྲེལ་བཤད་བརྒྱབ་བཞག་རྒྱུ་དེ་ཁྲིམས་དང་སྒྲིག་གཞི་གི་མིང་སྙིང་རྗེ་མོ་དེ་འདྲས་མང་པོ་ཞིག་སྤྲད་བཞག་ཡོད་རེད། དེའི་སྒང་ལ་ཡ་ད་ལོ་78ནས་2018བར་དུ་ལ་ཡ་འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད་ཀྱི་གྲངས་ཀའི་ཨང་ཀི་མང་པོ་ཞིག་སྤྲད་བཞག་ཡོད་རེད། ད་འདུག་སེ་བལྟས་ཡོང་དུས་ད་ཁོ་སྙིང་རྗེ་པོ་ཞིག་དང་བདེན་པ་མེད་འགྲོ་བསམ་ཡ་ཞིག་ཡོད་རེད། ད་ཡིན་ནའི་ལས་དོན་ཚན་རེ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 ་བྱས་མར་ཞིབ་འཇུག་བྱེད་ག་ཕྱིན་པ་ཡིན་ད་ག་དེ་གས་ད་ཨ་རིའི་གྲོས་ཚོགས་རེད། ཨ་ནི་ཡུ་རོབ་གྲོས་ཚོགས་རེད། ང་རང་ཚོ་བོད་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་ཡ་རྡོག་རོལ་བཏང་བསྡད་པ་དེ་ད་ཐེར་འདོན་བྱས་པའི་སྒང་ལ་ཡ་གཡོལ་ཐབས་བྱས་པའི་ཨ་ནི་སྙན་ཐོ་དེ་འདྲས་ཞིག་བཏོན་བཞག་པ་འདྲ་བོ་ཞིག་འདུག་དེ་འདྲས་ཡིན་དུས་སྙན་ཐོ་དེ་ལ་ཡ་ཡིད་ཆེས་བྱེད་རིན་ཆོག་པ་ཞིག་མི་འདུག་བསམ་ཡ་ཞིག་རེད་ཤག་རེད། ད་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཅིག་ཕྱི་ལོགས་ལ་བསྟན་ཡ་ཅིག་མ་གཏོགས་ལག་ལེན་བསྟར་གི་ཡོད་མ་རེད་བ། ཡང་། ད་ག་རང་རེད། ད་བཅའ་ཁྲིམས་ནང་ རྩ་ཁྲིམས། རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཞག་པའི་ད་ང་ཚོ་ལ་བོད་པ་ལ་ཆ་བཞག་ན་ས་གནས་མི་རིགས་རང་སྐྱོང་གི་བཅའ་ཁྲིམས་ནང་ལ་ཡ་ལག་ལེན་མང་པོ་ཞིག་བསྟར་ཡ་ཡོད་རེད་དེ། དེ་གས་བསྟར་མ་ཐུབ་པ་བྱས་ཙང་ད་ལྟ་བོད་ནང་ལ་ཡ་ཆ་བཞག་པ་ཡིན་ན་རང་ལུས་མེར་སྲེག་བཏང་ཡ་དེ་གས་མང་པོ་དེ་ཡ་ཡོང་དགོས་ཡ་གི་རྒྱུ་མཚན་དེ་དེ་ཆགས་བསྡད་འདུག་བ། བྱས་ཙང་ལག་ལེན་ཁྱོན་ནས་བསྟར་ཐུབ་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་སོང་། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ད་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཡིན། ཚུལ་ཁྲིམས་རྒྱ་མཚོ་ལགས་ཐུགས་རྗེ་ཆེ་ཞུ་ནས། རེད། ཐུགས་རྗེ་གནང་། ཕན་ཐོགས་ཆེ། ཆེ།